ཚོ་བརྒྱད་ཡོད་རེད། ཚོན་སྣ་དམར་པོ་ག་རེ་བྱས་ནས་བཏང་རེད། གཅིག་གཉིས། གསུམ། གསུམ། གཅིག་གཉིས་གསུམ་བཞི། ལྔ། དྲུག་བདུན། བརྒྱད། དེ་ག་ལ་ཚོན་སྣ་དམར་པོ་ག་རེ་བྱས་ནས་བཏང་རེད། དམར་པོ་ག་རེ་བྱས་ནས་བཏང་རེད་ལབ་ན། སྒྲ་ག་རེ་རེད། སྒྲ་དྲག་པ་ཡིན་པ། ད་ར་བཏགས་དྲ་ག་དྲག་སྒྲ་དྲག་པ། སྒྲ་དྲག་པ་ལབ་ན་ག་རེ་རེད། སྒྲ་ཆེ་བ། ཆེ་བ། ཆེན་པོ་བྱས་ནས་ལབ་དགོས་ཡོད་བ། སྐད་ཤུགས་ཆེན་པོ་བྱས་ནས་ལབ་དགོས་ཡོད་བ། རེད་བ། སྒྲ་དྲག་པ་ག་ཚོད་ཡོད་རེད། བརྒྱད། ཀ། ཅ། ཏ། པ། ཙ། ཤ། ས། ཨ། དེ་ཚོ་ཚང་མ་ག་རེ་རེད། སྐད་ཤུགས་ཆེན་པོ། སྐད་ཆེན་པོ། ཀློག་ཡོང་དུས་ག་ལ་སྐད་ཆེན་པོ་བྱས་ནས་འདོན་གྱི་ཡོད་པ། ལབ་དགོས་ཡོད་པ། དེ་སོང་ཙང་དེ་ཚོ་ལ་སྒྲ་དྲག་པ། ག་ཚོད་ཡོད་རེད། གྲངས་ཀ་ག་ཚོད་ཡོད་རེད། ག་ཚོད་ཡོད་རེད། སྒྲ་དྲག་པ་ཡི་གེ་ག་ཚོད་འདུག་བརྒྱད། ཡི་གེ་བརྒྱད། ཨོ་ཡ། སེམས་ལ་བཞག་ཨ། ད་ཀློག་ཡ་ཡིན་ད། ཀློག་ཡ་ཡིན་ད། མཉམ་དུ་ཀློག་ཡ་ཡིན་ད། ཀློག་ཨ། ཀ་ཁ་ག་ང་། ཀ་ཁ་ག་ང་། ཨོ་ཡ། སློབ་ཕྲུག་ཆ་ཚང་མའིག་ཨོན་བྱེད་ཨ། ཨོན་བྱེད་ཨ། ཨོཕ་མ་བྱེད་ཨ། ཨོཕ་བྱས་ན་ང་ཚོ་སྐར་མ་ཆག་གི་ད། སློབ་ཕྲུག་ཚང་མ་སོ་སོ་སོ་ལ་སྐར་མ་ཡོད་རེད་ད། འཛིན་གྲྭ་ལ་དོ་སྣང་བྱེད་དུས་ག་ལ་སྐར་མ་སྤྲད་ཀྱི་ད། རྒན་ལགས་ཀྱིས་ལྟ་གི་རེད་ད། སློབ་ཕྲུག་སོ་སོས་དོ་སྣང་ཡག་པོ་བྱེད་ཀྱི་འདུག་སློབ་ཕྲུག་སོ་སོ་གིས་སྦྱང་གི་འདུག་ཡག་པོ་ཀློག་གི་འདུག་ལྟ་ནས་དེ་ལ་དཔག་པའི་སྐར་མ་སྤྲད་ཀྱི་རེད། ང་ཚོ་སི་ཊར་སྤྲད་ཀྱི་རེད་བ། སློབ་ཕྲུག་སོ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 ་ལ་སི་ཊར་སྤྲད་ཀྱི་རེད་བ། ཨོ་ཡ། རྒན་ལགས་ཀྱིས་ཡི་གེ་བཞི་བཞི་ཀློག་གི་ཡིན་ད། བཞི་བཞི་མཉམ་དུ་ཀློག་ཨ། ཀ་ཁ་ག་ང་། ཀ་ཁ་ག་ང་། ཅ་ཆ་ཇ་ཉ། ཅ་ཆ་ཇ་ཉ། ཏ་ཐ་ད་ན། ཏ་ཐ་ད་ན། ད་དེ་ནས་ལོ་གཉིས་ང་ལ་ད་ལྟ་བསྟན་འཛིན་ལྷ་མཛེས་ལགས་དང་སློབ་ཕྲུག་གཞན་པ་གཅིག་འདུག་གཞན་པ་གོ་གི་མི་འདུག་ད། རྒན་ལགས་ཀྱིས་ཀློག་གི་ཡོད་པ་གོ་གི་མི་འདུག་ད། པ་ཕ་བ་མ། པ་ཕ་བ་མ། བསྟན་འཛིན་ཡོན་ཏན་ལགས། བསྟན་འཛིན་ཡོན་ཏན་ལགས། མའིག་ཨོན་བྱེད་ཨ། ཙ་ཚ་ཛ་ཝ། ཙ་ཚ་ཛ་ཝ། དཔེ་ཡག་པོ། ཞ་ཟ་འ་ཡ། ཞ་ཟ་འ་ཡ། ར་ལ་ཤ་ས། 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 དཔེ་ཡག་པོ། ཧ་ཨ། ཧ་ཨ། ཨོ་ཡ་འགྲིག་ད་སློབ་ཕྲུག་དོ་སྣང་བྱེད་མཁན་གཅིག་གིས་བྱས། ཨ་ནི་ཁ་ཤས་ཅིག་གིས་དོ་སྣང་བྱེད་ཀྱི་མི་འདུག་ད། ང་ཚོ་དེ་རིང་ཚོགས་ཐེངས་དེ་ལ་སློབ་ཕྲུག་ཁ་ཤས་ཅིག་ཀློག་གི་མི་འདུག་ཀློག་གི་མི་འདུག་ད། དེ་འདྲ་བྱས་ན་ཤེས་ཀྱི་མ་རེད་ད། མ་ཀློག་པ་བྱས་ནས་ཕར་ལྟ་ཚུར་ལྟ་བྱས་བསྡད་ན་ང་ཚོ་དུས་ཚོད་འཕྲོ་བརླག་རེད་བ། རེད་བ། དུས་ཚོད་འཕྲོ་བརླག་བཏང་ན་ཡི་གེ་ཤེས་ཀྱི་མ་རེད་ད། ཨོ་ཡ། དུས་ཚོད་འཕྲོ་བརླག་མ་བཏང་ཨ། ཨོ་ཡ་ད། རྒན་ལགས་ཀྱིས་དེ་ནས་མར་སྟོན་བཤད་ཀྱི་ཡིན། སྟོན་གྱི་ཡིན། ཨ་ནི་སློབ་ཕྲུག་སོ་སོ་སོ་ཆ་ཚང་མཉམ་དུ་ཀློག་ཨ། ཡི་གེ་ཐོན་པ་དང་ཀློག་ཡ་ཡིན་ད། ཡི་གེ་འདུག་ཐོན་པ་དང་བེ་ལུན་བཞི་འདུག་སེ་སླེབས་ཀྱི་རེད་དེ། གཅིག་གཅིག་གཅིག་འདུག་སེ་སླེབས་ཀྱི་རེད་བ། སླེབས་པ་དང་ཀློག་ཡ་ཡིན་ད། ཀ། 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 ད་ཐོ་ལོས་ལ་དཔག་པའི་ཀློག་ཡ་རེད་བ། ཀ་ཁ་ག་ང་། དཔེ་ཡག་པོ། ཅ་ཆ་ཇ་ཉ། ཡོན་ཏན་ཧ་ཡིམ། ཡོན་ཏན་ཧ་ཡིམ་ཀློག་ཨ། ཏ་ཐ་ད་ན། ཏ་ཐ་ད་ན། ཨ་ཡ་དཔེ་ཡག་པོ། ཐོན་པ་དང་ཀློག་ཡ་རེད་ད། ཡི་གེ་ཐོན་པ་དང་ཀློག་ཡ་རེད་ད། པ། པ། ཕ། བ། མ། ཨ་ཡ་དཔེ་ཡག་པོ། བསྟན་འཛིན་ཆོས་སྐྱོན་ལགས། བསྟན་འཛིན་ཆོས་སྐྱོན་ལགས་ཀློག་ཨ། སློབ་ཕྲུག་ཚང་མ་དཔེ་ཡག་པོ་ཡོད་བ། ཀློག་ཨ། ཚ། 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 ཙ། ཚ། ཚ། ཙ། ཝ། ཝ། འདི་སུ་ལས་སོ། ཙ་ཚ་ཛ་ཝ། ཛ་ཝ། གཅིག་པ་ལས་རེད་བ། ཛ་དང་ཝ་ཚུན་སྒྲ་སྔོན་པོ་གཉིས་བཏང་འདུག་བ། སྔོན་པོ་གཉིས་སྐྱེ་ཤུགས་ཆེ་ཆུང་གཅིག་པ་རེད་བ། ཡ། ཞ་ཟ་འ་ཡ། ཞ་ཟ་འ་ཡ། ཨོ་དེ་ཚོ་ཚང་མ་གཅིག་པ་རེད་འདུག་བ། ར་ལ། ར་ལ། ཤ་ཟ། ཤ་ཟ། ཨོ་སྐད་ཆེན་པོ་དེ་འདྲ་ཞེ་པོ་དེ་འདྲ་རྒྱག་མ་རེད། ཤ་ཟ་ལབ་དགོས་མ་རེད། སྐད་ཆེན་པོ་དེ་འདྲ་རྒྱག་དགོས་མ་རེད་ད། ཡིན་ནའི་བློ་འདོད་ག་ལ་ར་ལ་ལས་ཤ་ཟ་དེ་སྐད་ཏོག་ཙམ་ཅིག་ཆེ་རྒྱག་ན་འགྲིག་གི་རེད། ཨ་ཡ། ར་ལ་ཤ་ཟ། ར་ལ་ཤ་ཟ། ཤ་ཟ། དེ་རྗེས་ལ་ཧ་ཨ། ཧ་ཨ། ཨ། དཔེ་ཡག་པོ་བྱས་ན། ད་དེ་རྗེས་ལ་ང་ཚོ་དེ་སྦྱང་ང་ཡིན་ད། ང་རང་ཚོ་གཟུགས་པོ་གི་ཆ་ཤས། གཟུགས་པོ་ག་རེ་རེད། བོ་ཌི་ལབ་ཡོད་རེད་བ། འདི་གི་ཆ་ཤས་ལ་ཆ་ཤས་ལབ་ན་ག་རེ་རེད། པཱརཊ། Parts of body། ལུས་པོའི་ཆ་ཤས། གཟུགས་པོ་གི་ཆ་ཤས། སྐྲ་རེད། སྣ་རེད། མིག་རེད། ལག་པ་རེད། མཛུབ་མོ་རེད། སེན་མོ་རེད། ལག་པ་རྐང་པ་ཡོད་རེད་བ། མཆུ་ཏོ་སྣ་ཁུང་འདྲ་མ་འདྲ་ཡོད་རེད་བ། སོ་ལྕེ་ལེ་འདྲ་མ་འདྲ་ཡོད་རེད་བ། དེ་ཚོ་ཚང་མ་རེ་རེ་བྱས་ནས་སྦྱང་ཡ་ཡིན། སྦྱང་ཚར་ནས་ཀློག་ཡ་ཡིན་ད། སློབ་ཕྲུག་རེ་རེ་བྱས་ནས་ཀློག་ཡ་ཡིན། ཀློག་ཚར་སོང་ན་ང་ཚོ་བྲིས་ཡ་ཡིན་ད། བྲིས་ཡ་ཡིན་ད། བྲིས་དེབ་གྲ་སྒྲིག་ཡོད་བ། བྲིས་དེབ་ཡོད་བ། ཨ་ཡ། ང་དེ་མ་འགྲོ་སྔོན་ལ། Good morning ལ་ག་རེ་ལབ་ཀྱི་རེད། ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། ཡག་པོ། ཨོ་འདི་རི་བི་ཤན་ད་ཁ་སང་འདི། Good afternoon ལ་ག་རེ་ལབ་ཀྱི་རེད། དགོང་དྲོ་བདེ་ལེགས། Good afternoon. ཉིན་གུང་བདེ་ལེགས། ཉིན་གུང་བདེ་ལེགས། དེ་རྗེས་ལ། ཉིན་གུང་བདེ་ལེགས། Good evening ལ། ཉ་ཐོག་བདེ་ལེགས། Good evening ལ། ཉ་ཐོག་བདེ་ལེགས། དགོང་མོ་བདེ་ལེགས། དགོང་མོ། དགོང་མོ་བདེ་ལེགས། དགོང་མོ་བདེ་ལེགས། དགོང་མོ། ཨ་ཡ་དེ་ནས་དེ་རྗེས་ལ། སེམས་ཅན་ནང་གོ། སེམས་ཅན་ནང་གོ། དེ་འདྲ་ཅིག་བྱུང་ཡིན་ད། དེ་མ་འགྲོ་སྔོན་ལ་གཅིག་ཤེས་དགོས་འདུག་དེ་ཤེས་དགོས་འདུག་ང་ཚོ་འདི་ཤེས། འདི་ཤེས་དགོས་འདུག་སློབ་ཕྲུག་ཆ་ཚང་འདི་ཡིན་གཅིག་ཤེས་དགོས་འདུག་ཨོ་ཡ། ཤེས་པ་བྱས་ཡིན་ད། དང་པོ་ང་ཚོ་གཟུགས་པོ་ཆ་ཤས་མ་འགྲོ་སྔོན་ལ་བྲིས་ཡིན་ད། འདི་ཤེས་པ་བྱས་ཡིན། Evening. Night and good night. Good night. ཨ་ཡ། ད་དེ་ལ་གི་དེ་ལ་བྲིས་སོ་ཨ། དང་པོ་དེ་ཡིན་ད། ད་འོ་དེ་གི་མ་ད་ཨ། དང་པོ་དེ་ཡིན་ད། དང་པོ་དེ་གཅིག་པོ་ཡིན་ད། ཞོགས་པ། སློབ་ཕྲུག་ཆ་ཚང་མཉམ་དུ་ལ། ཞོགས་པ། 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 མོར་ནིང་། མོར་ནིང་རེད་བ། ཞོགས་པ། ཞོགས་པ། ཨོ་ཡ་སེམས་ལ་བཞག་ཨ། མོར་ནིང་ལ་ཞོགས་པ་བྱས། དེའི་རྗེས་ལ་ཉིན་གུང་། ཉིན་གུང་། ཉ་གི་གུ་ཉི་ན་ཉིན། ག་ཞབས་ཀྱུ་གུ་ང་གུང་དོ་ཨ། ཡི་གེ་ང་ཚོ་ཁ་སང་སྦྱངས་ཡིན་པ། གསལ་བྱེད་30ལ་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་སྦྱར་ནས་བྲིས་ཡིན་པ། ད་ཀློག་ཡ་རེད་བ། ཉ་གི་གུ་ན་ཉིན། ག་ཞབས་ཀྱུ་གུ་ང་གུང་། ཉིན་གུང་། ཨོ་ཡ། ཨཕ་ཊར་ནུན་ལ་ཉིན་གུང་། ཉིན་གུང་། ཨོ་ཉིན་གུང་ལ་ཨ་ཁ་ནས་ལ་ཨ། ཉིན་གུང་། ཉིན་གུང་། ཨོ་ཡ་དཔེ་ཡག་པོ། ཉིན་གུང་། ཨི་ཝི་ནིང་ལ་དགོང་མོ། དགོང་མོ། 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 ཡོན་ཏན་ཧའིམ། ཡོན་ཏན་ཧའིམ། དགོང་མོ། དགོང་མོ། འདི་ཨི་ཝི་ནིང་ལ་དགོང་མོ་རེད་ད། ཨ་ཡ་དཔེ་ཡག་པོ། ཡ་གུཌ་ནའིཊ་ལ་གཟིམ་འཇག་གནང་། གཟིམ་འཇག་གནང་། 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 ཡིན་ད། ད་རྒན་ལགས་ཀྱིས་ཨིན་ཇིའི་ཐོག་ནས་ལབ་ཡིན་ད། སློབ་ཕྲུག་ཆ་ཚང་གིས་བོད་སྐད་ཐོག་ནས་ལབ་ཡིན་ད། Morning. Morning. ཞོགས་པ། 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 དཔེ་ཡག་པོ། ཨོ་བསྟན་འཛིན་ལྷ་མཛེས་ཁུ་ཚུར་འདུག་ཨ། Afternoon. ཉིན་གུང་། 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 Evening. དགོང་དྲོ་ལས། དགོང་དྲོ། དགོང་མོ། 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 དཔེ་ཡག་པོ། Good night. གཟིམ་ཅུང་གནང་གོ། གཟིམ་ཅུང་གནང་གོ། ད་ང་སློབ་ཕྲུག་རེ་རེ་བྱས་ནས་དྲི་བ་བཏང་གི། ད་ང་ཚོ་འདི་བཞི་དེ་ཡག་པོ་ཅིག་ཤེས་པ་བྱེད་ཀྱི་ཡིན་ད། བསྟན་འཛིན་དར་རྒྱས་ལགས། Good morning. བོད་སྐད་ཐོག་ནས་ལབ་ཡིན་ད། རྒན་ལགས་ཀྱིས་ཨིན་ཇིའི་ཐོག་ནས་ལབ། དཔེ་ཡག་པོ། ཞོགས་པ་བདེ་ལེགས། བསྟན་འཛིན་ལྷ་མཛེས་ལགས། Good afternoon. བསྟན་འཛིན་ལྷ་མཛེས་ལགས། Good afternoon. ཡ་ད་good afternoon མ་ཡིན་པ་བྱས། Afternoon གཅིག་པོ་ལ་བོད་སྐད་ཐོག་ནས་ག་རེ་རེད་དོ། ཉ་གི་གུ་ཉི་ན་ཉིན། ག་ཞབས་ཀྱུ་གུ་ང་གུང་། ཉིན་གུང་། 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 བསྟན་འཛིན་ལྷ་མཛེས་ལགས་ཡང་བསྐྱར་ཡིན་ད། Afternoon ལ། སྐད་ཅིག་མར་སྐད་ཅིག་མར། བསྟན་འཛིན་ལྷ་མཛེས་ཡང་བསྐྱར་ཡིན་ད། Afternoon ལ་བོད་སྐད་ཐོག་ནས་ག་རེ་རེད། ཉིན་གུང་། དཔེ་ཡག་པོ། ཉིན་གུང་། ཨོ་ཡ། བསྟན་འཛིན། ཡོན་ཏན་ཧའིམ་ཡིན་ད། ཡོན་ཏན་ཧའིམ། Morning. བོད་སྐད་ཐོག་ནས། Morning. ཞོགས་པ། ཨོ་ཡ་དཔེ་ཡག་པོ། ཡིན་ད། ཡོན་ཏན་ཧའིམ་རང་འཇགས་ཡིན་ད། Evening. བོད་སྐད་ཐོག་ནས། དགོང་མོ། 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 ཡོན་ཏན་ཧའིམ། དགོང་མོ། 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 ཨ་ཡ་དཔེ་ཡག་པོ། བསྟན་འཛིན་ཆོས་སྐྱིད་ལགས། Morning. ཞོགས་པ། དཔེ་ཡག་པོ། བསྟན་འཛིན་བསོད་བདེ་ལགས། Good night. གཟིམ་ཅུང་གནང་། གཟིམ་ཅུང་གནང་། ཀུན་དགའ་ལགས། Morning. ཞོགས་པ། ཞོགས་པ། དཔེ་ཡག་པོ། ཡོན་ཏན་ཧའིམ། བསྟན་འཛིན་ཡོན་ཏན། བསྟན་འཛིན་ཡོན་ཏན། ཨ་ཡ་ཡོན་ཏན་ཧའིམ་ཅིག་དཔེ་ཡག་པོ། བསྟན་འཛིན་ཡོན་ཏན་ལགས། Afternoon. Afternoon. བོད་སྐད་ཐོག་ནས། Afternoon ལ་བོད་སྐད་ཐོག་ནས། ཉིན་གུང་། ཉ་གི་གུ་ཉི་ན་ཉིན། ག་ཞབས་ཀྱུ་གུ་ང་གུང་། ཉིན་གུང་། དཔེ་ཡག་པོ། དེ་རྗེས་ལ་དེ་བསྟན་འཛིན་ཡིད་འོང་ཡིན་ད། བསྟན་འཛིན་ཡིད་འོང་ལགས། བསྟན་འཛིན་ཡིད་འོང་ལགས། ཀེམ་ར་ཨོན་བྱེད་ཨ། བསྟན་འཛིན་ཡིད་འོང་རྗེས་ལ་འཕྲིན་ལས་བསམ་གྲུབ་ལགས་ཡིན་ད། འཕྲིན་ལས་བསམ་གྲུབ་ལགས། Evening ལ། Evening ལ། དགོང་མོ། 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 འཕྲིན་ལས་བསམ་གྲུབ་ལགས། དགོང་མོ། དགོང་མོ། ཁྱེད་རང་སྐད་གོ་གི་མི་འདུག་ད། སྐད་ཆེན་པོ་རྒྱག་ཨ། ཨོ་ཡ། ད་སློབ་ཕྲུག་ཆ་ཚང་རྒན་ལགས་རྗེས་ལ་ཐེངས་མ་གཅིག་ཀློག་ཨ། བསྟན་འཛིན་ཡིད་འོང་ལགས་ཕེབས་མ་སོང་ཨ། བསྟན་འཛིན་ཡིད་འོང་ལགས། བསྟན་འཛིན་ཡིད་འོང་ལགས་སྐད་གོ་གི་མི་འདུག་ད་རྒན་ལགས་ཀྱིས། བསྟན་འཛིན་ཡིད་འོང་ལགས། ཨོན་བྱེད་ཨ། ཨོ་ཡ། བསྟན་འཛིན་ཡིད་འོང་ལགས། རྒན་ལགས་ཀྱིས་ཨིན་ཇིའི་ཐོག་ནས་ལབ་ཀྱི་ད། ཁྱེད་རང་བོད་སྐད་ཐོག་ནས་ལབ་ཨ། Morning. ཞོགས་པ། ཞོགས་པ། དཔེ་ཡག་པོ། ཐུགས་རྗེ་གནང་། དེ་རྗེས་ལ། Afternoon. ཉིན་གུང་། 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 ཨ་ཡ། ཨ་ཡ། ད་སང་ཉིན་རྗེས་ལ་ཡང་རྗེས་ལ་ང་ཡང་བསྐྱར་སྒོ་ནས་སྐད་ཆ་དྲི་གི་ཡིན་ད། ཨིན་ཇིའི་ཐོག་ནས་ལབ། ཁྱེད་རང་ཚོ་བོད་སྐད་ཐོག་ནས་ལབ་ཐུབ་ཀྱི་ལྟ་ཡིན་ད། པྲེག་ཊིས་བྱེད་ཨ། སྦྱོང་བརྡར་བྱེད་ཨ། ཞོགས་པ་ཡར་ལངས་དུས་པཱ་ལགས་ཞོགས་པ་བདེ་ལེགས། ཨ་མ་ལགས་ཞོགས་པ་བདེ་ལེགས། ཨ་ཅག་ཞོགས་པ་བདེ་ལེགས་ལབ་དགོས་རེད་ད། ལོ། ཨ་ནི་ཉིན་གུང་ཡིན་ན། ཅོ་ཅོ་ཞོགས་པ་བདེ་ལེགས། ཅོ་ཅོ་ཉིན་གུང་བདེ་ལེགས། ཨ་ཅག་ཉིན་གུང་བདེ་ལེགས། ལབ་དགོས་རེད་ད། པཱ་ལགས་དགོང་མོ་བདེ་ལེགས། ཨ་མ་ལགས་གཟིམ་ཅུང་གནང་གོ་ལབ་དགོས་རེད་ད། སྦྱོང་བརྡར་བྱེད་ཨ། རྗེས་ལ་ང་སྐད་ཆ་དྲི་གི་ད། ཨོ་ཡ། ད་དེ་རིང་གཟུགས་པོ་ཆ་ཤས་འགྲོ་གི་ཡིན་ད། ད་ང་ཚོ་གཟུགས་པོ་གི་ཆ་ཤས་དེ་ཚོ་མིང་སྦྱང་ང་ཡིན་ད། འདི་རེད་བ། གཟུགས་པོ་ཆ་ཤས། ཨ་ཡ། གཟུགས་པོ་ཆ་ཤས་དང་པོ་དེ་འདི་ཆ་ཚང་མཐོང་གི་འདུག་གས། སློབ་ཕྲུག་ཆ་ཚང་གིས་མཐོང་གི་འདུག་གས། འདི་པར་དེ་མཐོང་གི་འདུག་གས། ཨ་ཡ། པར་མཐོང་གི་ཡོད་ན་ད་རྒན་ལགས་ཀྱིས་ རྟ་རྒྱག་གི་རྒྱག་གི་བྱས་ནས་རྒན་ལགས་རྟ་རྒྱག་གི་ད། རྟ་རྒྱག་གི་རྒྱག་གི་རྟ་ག་བ་ལ་རྒྱག་གི་འདུག་ལྟ་ཨ། རྟ་རྒྱག་པ་ད་ག་ཨ་ནི་ཁྱེད་རང་ཚོ་སྟོན་ཡས་རེད་ད། སྟོན་ཤོག་ལབ་དུས་སྟོན་ཡས་རེད་ད། སུས་སྟོན་ཐུབ་འདུག་ལྟ་ཡས་ད། ཨ་ཡ། མིག་སྤུ། མ་གི་གུ་མི་ག་མིག་ས་པ་བཏགས་སྤ་ཞབས་ཀྱུ་སྤུ། མིག་སྤུ། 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 སྤུ་ག་བ་འདུག་མིག་སྤུ། མིག་སྤུ་སྔོན་པོ་བཟོས་ཡོད་ད། མིག་སྤུ་སྔོན་པོ་དེ། དེ། སྔོན་པོ་བྲིས་སོང་ཨ། འདི་ལ་ག་རེ་རེད། མིག་སྤུ། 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 མིག་མིག་མ་གི་གུ་མི་ག་མིག་མིག་ལབ་ན་འདི་རེད་བ། ཨའི། ཨའི་རེད་བ། མིག་མིག་སྤ་ས་པ་བཏགས་སྤ་ཞབས་ཀྱུ་སྤུ། མིག་སྤུ། ད་ཡི་གེ་ཀློག་མ་ཤེས་ནས་གལ་མི་འདུག་ཁ་ནས་མིང་ལབ་ཐུབ་པ་བྱེད་ཨ། མིག་སྤུ། ས་ལ་ཏོ། ས་ལ་ཏོ་པ་ཞབས་ཀྱུ། སློབ་ཕྲུག་ཆ་ཚང་དེ་ལ་མཛུབ་གུ་བཙུགས་དང་། མིག་སྤུ་ལ་སོ་སོའི་མིག་སྤུ་ལ་མཛུབ་གུ་བཙུགས་དང་། མིག་སྤུ། མིག་སྤུ། ཡོན་ཏན་ནའི། ཡོན་ཏན་ནའི། མིག་སྤུ། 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 དེ་ལ་གི་དེ་ལ་སྔོན་པོ་བཟོས་འདུག་ཨ། ཁ་ནས་ལབ་ཨ། མིག་སྤུ། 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 དེ་ཚར་ད། མིག་སྤུ། མིག་སྤུ། ཨ་ཡ། དེའི་རྗེས་ལ། ཐོད་པ། ཐོད་པ། ཐོད་པ་ཡིན་ད། ད་ང་ཚོ་ལྗང་གུ་ཅིག་བཏང་གི་ཡིན་ད། ཐོད་ན་རོ་ཐོ། ཐོད་པ། ཐོད་པ། པ། ཐོད་པ། དེ་ལ་ག་རེ་ལབ་ཀྱི་རེད། དེ་ནས་དེ་བར་དུ། དེ་ཡོད་རེད་བ། ཡོད་རེད་བ། རྒན་ལགས་ཀྱིས་གང་ནས་ཤེས་ཏོ། ཉི་མ་འོད་དེ་ལ་ཕོག་ན། འོད་རྒྱག་གི་འདུག་འོད་རྒྱག་གི་འདུག་འོད་རྒྱག་གི་འདུག་ཤ་ཡི་ནིང་བྱེད་ཀྱི་འདུག་ཐོད་པ། དེ་ལ་ཐོད་པ། ཐ་ན་རོ་ཐོ་ད་ཐོད་པ། ཐོད་པ། ཀློག་ཨ། ཨའི་ད། ཐ་ན་རོ་ཐོ་ད་ཐོད། མ་གི་གུ་མི། མ་གི་གུ་མི་ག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 ་སློབ་ཕྲུག་གཞན་པ་ཡིན་ད། སློབ་ཕྲུག་ཆ་ཚང་མཉམ་དུ་ཀློག་ཡ་ཡིན་ད། ཐ་ན་རོ་ཐོ་ད་ཐོད། ཐ་ན་རོ། པ། ས། ས། ཐོད་པ། ས་ང་། ས་ང་། ཐོད་པ། ཐོད་པ། ཨ་ཡ། དེ་རྗེས་ལ་མིག་མིག་མ་གི་གུ་མི་ག་མིག་མིག་ག་བ། མིག་མིག་ད་ལྟ་ང་ཚོ་དེ་ལ་ཡི་གེ་མཐོང་གི་འདུག་བ། གཡས་གཡོན་ལ་ཅ་ལག་ཚང་མ་མཐོང་གི་འདུག་བ། གཡས་གཡོན་ལ་པ་ལག་འདུག་གཡས་གཡོན་ལ་ཅ་ལག་འདུག་མདུན་ལ་ཅོག་ཙེ་འདུག་སྨྱུ་གུ་འདུག་སློབ་ཕྲུག་ཚང་མ་མཐོང་གི་འདུག་རྒན་ལགས་མཐོང་གི་འདུག་ཡི་གེ་ཚང་མ་མཐོང་གི་འདུག་ང་ཚོ་ད་ལྟ་གཟུགས་པོ་ཆ་ཤས་སྦྱངས་བསྡད་ཤག་མཐོང་གི་འདུག་ག་རེ་མཐོང་གི་ཡོད་རེད། ཨོ་མ་གི་གུ་མི་ག་མིག་དེ་ཡི་གེ་མཐོང་གི་འདུག་བ། ད་མཛུབ་གུ་སློབ་ཕྲུག་ཆ་ཚང་ལག་པ་འདུག་སེ་བྱེད་ད། ལག་པ་འདུག་སེ་བཀབ་ད། སོ་སོའི་མིག་ལ་ལག་པས་བཀབ་ད། ལག་པས་བཀབ་ད། སྐར་མ་1་བཀབ་ཡ་ཡིན་ད། གལ་སྲིད་མིག་ལག་པས་མ་བཀབ་མཁན་སུ་ཡོད་ནས་སུ་མཐོང་ནས། རྒན་ལགས་ཀྱིས་སྐད་ཆ་བཤད་པ་དེ་ཉན་གྱི་མེད་པའི་རྟགས་རེད་ད། བསྟན་འཛིན་ཡོན་ཏན་ལགས། བསྟན་འཛིན་ཡོན་ཏན་ལགས། ང་ཚོ་སློབ་ཚན་འགྲོ་དུས་སློབ་ཕྲུག་གཞན་པ་ག་རེ་བྱེད་ཀྱི་ཡོད་ནས་མཉམ་དུ་འགྲོ་ཡ་རེད་བ། བསྟན་འཛིན་ཆོས་སྐྱོན་ལགས་མིག་བཀབ་ཨ། མིག་བཀབ་ན་ཡི་གེ་མཐོང་གི་འདུག་གས། ད་ཡི་གེ་མཐོང་གི་འདུག་གས། མཐོང་མི་འདུག་ཨ། ང་ཚོ་ཕྱི་ལོགས་ལ་ཅ་ལག་ཚོན་ཁྲ། བྱ་བྱིའུ། ད་ག་ནང་བཞིན་རྩི་ཤིང་མེ་ཏོག་སློབ་ཕྲུག་ཡི་གེ་ཚང་མ་མཐོང་ཡ་ལ་མིག་དགོས་འདུག་ཨ། མིག་ཡག་པོ་ཉར་དགོས་འདུག་ཨ། མིག་འཕྲོ་བརླག་འགྲོ་ན་མཐོང་གི་མ་རེད་བ། ཨ་ཡ། ད་དེ་རྗེས་ལ་དེ་ཡིན་ད། ཁ། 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 སློབ་ཕྲུག་ཆ་ཚང་ཁ། ཁ་གོ་བ་མཛུབ་གུ་བཙུགས་ད་ཁ། ཁ། ཁ་གདངས་ནའི་འགྲིག་གི་རེད། ཁ་མ་གདངས་འདྲ་འདུག་སྟོན་ནའི་ཁ། དེ་ཁ་རེད་བ། ཁ་ནས་སྐད་ཆ་བཤད། ཁ་ནས་གཞས་བཏང་། རེད་བ། ཡ། དེ་ལ་རྟགས་རྒྱག་གི་ཡིན་ད། རྟགས་རྒྱག་གི་རྒྱག་གི་རྒྱག་གི་ཡིན་ད། པེ། པེ་མོ། ད་ང་ཚོ་དེ་ཚར་བ་བྱས། ཐོད་པ་དེ་ཚར་བ་བྱས། དེ་རྗེས་ལ་མིག་དེ་ཚར་བ་བྱས། མིག་མ་གི་གུ་མི་ག་མིག་ཡ། ཁ་དེ་ཚར་བ་བྱས། ཁ། དེ་རྗེས་ལ་སོ། སོ། སོ་གོ་བ། ས་ན་རོ་སོ། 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 ཡོན་ཏན་ཧའི། ས་ན་རོ་སོ། Show me your teeth. Teeth སྟོན་དང་། སོ། ས་ན་རོ་སོ། ཨ་ཡ་དཔེ་ཡག་པོ། བསྟན་འཛིན་ཆོས་སྐྱོན་ལགས་སོ། ས་ན་རོ་སོ། ཨོ་དེ་དོ། ས་ན་རོ་སོ། ཨ་ཡ། དེ་ནས་མ་འོག་ཆ་ཞབས་ཀྱུ་ཆུ། ཏ་ན་རོ་ཏོ། མཆུ་ཏོ། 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 མཆུ་ཏོ་ལ་ག་རེ་ལབ་ཀྱི་རེད། ཨིན་ཇི་ཐོག་ནས་ག་རེ་ལབ་ཀྱི་རེད། ངེད་ལ་ནི་མཆུ་ཏོ་ལ། ཨིན་ཇི་ཐོག་ནས། ཨིན་ཇི་ཐོག་ནས་འདི་ལབ་ཀྱི་རེད་བ། ལིབས། རེད་བ། ལིབས། ལིབས་ལབ་ཀྱི་རེད་བ། མཆུ་ཏོ་ལ། མཆུ་ཏོ་ག་འདྲ་ཡོད་རེད། འདུག་བྱས། འདུག་བྱས། མཆུ་ཏོ་འདུག་བྱས་ཡོད་རེད་བ། སྐད་ཆ་བཤད། མཆུ་ཏོ་ལིབས་རེད་བས། མཆུ་འདྲ་དམར་པོ་དམར་པོ་ཡིན་ནའི་འདི་ཡོང་སྲིད་ཀྱི་རེད་བ། ཨོ་ཡ་ད་འགྲིག་གི་འདུག་འགྲིག་འདུག་ཨོ་ཡ་མཆུ་ཏོ་འགྲིག་པ་བྱས། དེའི་རྗེས་ལ་ལག་པ། ལག་པ། ལག་པ། ལག་པ་གཡས་པ། ལག་པ་གཡས་པ། Right hand. ལག་པ་གཡས་པ། ལག་པ་གཡོན་མ། གཡས་གཡོན་གཉིས་ཡོད་རེད་བ། ལ་ག་ལག་པ། ལག་པ། ལ་ག་ལག་པ། ལག་པ། ལག་པ་ལབ་ན་ག་ནས་ག་བ་བར་དུ་རེད། འདི་ནས་བྱས་ནས་འདི་ནས་བྱས་ནས་དེ་བར་དུ་གང་ཚང་ལག་པ་རེད་བ། རེད་བ། འདི་ནས་བྱས་ནས་དེ་ལ་ལག་པ་བརྐྱངས་པ་ཡིན་ན། འདི་ནས་བྱས་ནས་དེ་བར་དུ་དེ་རྩེ་བར་དུ་ལག་པ་རེད་བས། ངོ་ལག་པ་ལབ་ཡིན་རེད་བ། འདི་ནས་བྱས་ནས་དེ་བར་དུ་མཛུབ་མོ་རྩེ་བར་དུ་ལག་པ་རེད་བ། འདི་ནས་བྱས་འདུག་བྱས་དེ་བར་དུ་ལག་པ་རེད་བས། ལག་པ། རི་མོ་ནང་ལ་སྟོན་པ་ནང་བཞིན། འདི་ནས་བྱས་ནས་འགོ་བཙུགས་ནས་འདུག་བྱས། དེ་བར་དུ་ག་རེ་རེད། ལག་པ། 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 ཨ་ཡ་དཔེ་ཡག་ད་ལག་པ་སྟོན་ཚར་ན། ཨ་ནི་མཛུབ་མོ་ཡིན་ད། མཛུབ་མོ། མཛུབ་མོ་སྟོན་ད། མཛུབ་མོ། མ་འོག་ཛ་ཞབས་ཀྱུ་མཛུབ་བ་མཛུབ། མ་ན་རོ་མོ། མཛུབ་མོ། ལག་པ་སྟོན་ཚར་བ་ད། ལག་པ་གཉིས་ལ་མཛུབ་མོ་ལྔ་ལྔ་ཡོད་རེད་བ། ལྔ་ལྔ་བསྡོམས་ན་10། མཛུབ་མོ་10་ག་བ་སྟོན་ད། མཛུབ་མོ་10། ཡོན་ཏན་ཧའིམ། ཡ་ཕིང་གར་སི་སྟོན་ད། ཕིང་གར་སི། ཧེན་ཌི་ད་གིན་ལག་པ་སྟོན་ཚར་ཡིན་པ། རའིཊ་ཧེན་ཌི་སྟོན་ཚར་ན་ལེཕ་ཧེན་ཌི། སྙིང་ག་སྟོན་ཨ། ཕིང་གར་སི། ཨོ་10་ཕིང་གར་སི། རའིཊ་དང་ལེཕ་སྙིང་ག་རེད་བ། ཨོ་ཡ། མཛུབ་མོ། མཛུབ་མོ། ཨ་ཡ་དེའི་རྗེས་ལ་མཛུབ་མོ་སྟོན་ཚར་ན་སེན་མོ། སེན་མོ། སེན་མོ། མཛུབ་མོ་ག་ཚོད་ཡོད་རེད། ལྔ། མཛུབ་མོ་ག་ཚོད་ཡོད་རེད། མཛུབ་མོ་ག་ཚོད་ཡོད་རེད། ལྔ་ཡོད་རེད། མཛུབ་མོ་ལྔ་ཡོད་རེད། མཛུབ་མོ་10་རེད་བ། 10། ལག་པ་གཡས་པ་ལ་ལྔ། གཡོན་པ་ལ་ལྔ། 10། མཛུབ་མོ་10་ལ་སེན་མོ་ག་ཚོད་ཡོད་རེད། 10། སེན་མོ་10། སེན་མོ་10། འདི་ཟེར་བ། འདི་ཟེར་བ། དེའི་ལག་པ་དེ་ལ་མཛུབ་མོ་ག་ཚོད་ཡོད་རེད། མཛུབ་མོ་ག་ཚོད་ཡོད་རེད། མཛུབ་མོ་ལྔ། དེའི་ལག་པ་དེ་ལ་མཛུབ་མོ་ལྔ། དེའི་ལག་པ་དེ་ལ་མཛུབ་མོ་ག་ཚོད་ཡོད་རེད། མཛུབ་མོ་ལྔ། སྐར་མ་གཅིག་གོ། དེའི་ལག་པ་དེ་ལ་མཛུབ་མོ་ལྔ། ཨ་ནི་སེན་མོ་ག་ཚོད་ཡོད་རེད། སེན་མོ་ཡང་ལྔ། ལྔ་ལྔ་གཅིག་པ་རེད་བ། སེན་མོ་ཡང་ལྔ་ལྔ། ཨོ་ཡ། དེའི་རྗེས་ལ། དེ་དོན་དག་མ་ལེ། མ་ལ་འགྲེང་བུ་ལེ། མ་ལེ། མ་ལེ། མ་ལེ་ལབ་ན་དེ་ནས་དེ། དེ་རེད་བ། མ་ལེ། མ་ལེ། དེ་ལག་གི་མ་ལེ། མ་ལེ། མ་ལེ། དེ། དེ་སྐྱོན་དོ། མ་ལེ། དེ། དེ་སྟོན་དོ། དེ་ནས་དེ་བར་དུ་དེ་གི་པར་ཅིག་འདུག་ཨ། དེ་ཆ་ཤས་ཅིག་འདུག་ཨ། དེ་མ་ལེ། སློབ་ཕྲུག་ཁ་ཤས་ཁ་ཤས་ཨ་ཚ་ལབ་ཡོད་ད། མི་ཁ་ཤས་ལ་མི་ལ་ཀྱག་ཀྱག་བྱས་ནས་ཨ་ཚ་ང་དེ་ཚ་ཡི་འདུག་ལབ་ཀྱི་འདུག་ཨ། རྩེད་མོ་རྩེ་ནས་མཚམས་རེ་མཚམས་རེ་རྩེད་མོ་རྩེ་བྱེད་ཀྱི་ཡོད་བ། ད་དེ་ལ་མ་ལེ་ལ་ཨ་ར་འདུག་ཨ་ར་སྐྱེས་འདུག་ཨ། ཡ། མ་ལེ། དེའི་རྗེས་ལ་ལྕེ། ལྕེ། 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 ག་བ། ལྕེ་ག་བ། ལྕེ། ལྕེ་ག་བ། ལ་ཅ་བཏགས་ལྕ། ལྕེ། ལྕེ་སྟོན་དང་ལྕེ། ཨོ་བསྟན་འཛིན་བསོད་བདེ་ལགས་སྟོན་སོང་། དཔེ་ཡག་པོ། བསྟན་འཛིན་ལྷ་མཛེས་ལགས། ལྕེ་ལེབ་ཀྱིས་ང་ཚོ་ལྕེ་དེ་གིས་ག་རེ་ཧ་གོ་གི་རེད། ཨོ་དེ་མངར་མོ་རེད་ཤག་ཞིམ་པ་ལ་དེ་མངར་མོ་རེད་ཤག་ང་རྗེས་མ་ཟ་གི་ཡིན། ང་སྒོ་ནས་ཟ་གི་ཡིན། ང་ལ་སྒོ་ནས་ཉོས་ཨ། ང་མངར་མོ་དགའ་པོ་ཡོད་རེད་བ། ཡ། ཞིམ་པོ་ཅང་མི་འདུག་སྐྱུར་མོ་རེད་ཤག་ང་མངར་མོ་དགོས་ཡོད། ང་སྐྱུར་མོ་ཟ་གི་མེད། ཁ་ཏིང་རེད་ཤག་ཡ། ཧ་གོ་གི་འདུག་ཨ། ཨོ་དེ་ཁ་ཚ་བོ་འདུག་ཨ་ཚ། ཁ་ཚ་བོ་འདུག་ལབ་ཀྱི་ཡོད་ཨ། ཁ་ཚིག་པ་དེ་ལྕེ་ལེས་ཧ་གོ་གི་འདུག་ཨ། ཨོ་ཡ། ག་རེ་རེད། ལྕེ་ལེ་དེ་གི་ག་རེ་རེད། ག་རེ་བྱེད་ཀྱི་འདུག་དེ་ཚ་བོ་རེད་ཤག་ཨ་ཚ། ཆུ་ཚ་བོ་རེད་ཤག་ཚ་དྲགས་ཤག་ཡང་ད་ལྟ་གྲང་མོ་རེད་ཤག་ཡང་ཚྭ་མང་དྲགས་ཤག་ཚྭ་མང་དྲགས་ཤག་ཐུག་པ་ལ་ཚྭ་མང་དྲགས་ཤག་དེ་སུས་ཧ་གོ་གི་འདུག་ལྕེ་ལེ་གིས་ཧ་གོ་གི་འདུག་ངོ་ཤེས་ཀྱི་འདུག་ཨོ་ཡ། དེ་ལ་ལ་ཅ་བཏགས་ལྕ་དེ་ལྕེ། ཨོ་ཡ། དེ་ནས་པུས་མོ། པུས་མོ། པུས་མོ། པ་ཞབས་ཀྱུ་པུ་ས། པུས་མོ། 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 དཔེ་ཡག་པོ། པུས་མོ་ག་བ་རེད། པུས་མོ་དེ་ནས་དེ་རེད་བ། པུས་མོ། པུས་མོ་འདུག་ཟེར་བ་དེ། དེ་པུས་མོ། སོ་སོའི་ལག་པ་འདུག་ལག་པ་འཆང་ན་རེད་ད། ལག་པ་འཆང་ན་དེ་ལ་རུས་ཁོག་གོར་གོར་རྡོག་རྡོག་ཅིག་འདུག་གས། རྡོག་རྡོག་ཅིག་འདུག་གས། འདི་འགུལ་སྐྱོད་བཏང་དུས། རྐང་པ་འགུལ་སྐྱོད་བཏང་དུས། དེ་ལ་པུས་མོ། གཡས་པ་དང་གཡོན་མ་ཡོད་རེད་བ། རྐང་པ། འདི་རའིཊ་རེད་བ། འདི་རའིཊ་རེད་བ། འདི་ལེཕ་རེད་བ། ལག་པ་རའིཊ་རེད་བ། ལག་པ་རའིཊ་རེད་བ། ལག་པ་ལེཕ་རེད་བ། པུས་མོ་གཡས་པ། པུས་མོ་གཡོན་མ། པ་ཞབས་ཀྱུ་པུ་ས་པུས། མ་ད་མོ། པུས་མོ། དཔེ་ཡག་པོ། ཨོ་ཡ། ད་བྲིས་ཡས་ཡིན་ད། བྲིས་དེབ་གྲ་སྒྲིག་བྱེད་ཨ། བྲིས་ཡས་ཡིན་ད། མ་བྲིས་སྔོན་ལ། ཡི་གེ་མ་བྲིས་སྔོན་ལ་རྒན་ལགས་ཐེངས་མ་གཅིག་ཀློག་ཨ། སློབ་ཕྲུག་ཆ་ཚང་ཐེངས་མ་གཅིག་ཀློག་ཨ། རྒན་ལགས་ཕྱིར་བཅུག་དགོས་རེད། འདི་གས་བྲིས་ཡས་རེད། ད་ལྟ་བྲིས་ཡས་མིན་ད། ད་ལྟ་བྲིས་ཡས་མིན་ད། ད་ལྟ་ཀློག་ཡས་ཡིན་ད། ཐེངས་མ་གཅིག་ཀློག་ཡས་ཡིན་ད། མ་གི་གུ་མི། ག་མིག་མ། མ་གི་གུ་མི། ག་མིག་ག་དཔེ་ཡག་པོ། དཔེ་ཡག་པོ། ཀློག་ཨ། ཀློག་ཨ། ལ་ག་ལག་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 དཔེ་ཡག་པོ། པ་ལག་པ། ཡང་བསྐྱར། པ་ལག་པ། ལ་ག་ལག་ལ་ག་ལག་པ། ལ་ག་ལག་ལག་པ། ལག་པ། ལག་པ། སློབ་ཕྲུག་ཀློག་སྙིང་མི་འདུག་ད། རྒན་ལགས་མཉམ་པོ་ཀློག་སྙིང་མི་འདུག་ད། ཡོན་ཏན་ཧ་ཡང་གཅིག་པོ་ཀློག་བསྡད་ཤག་ད་ཡོན་ཏན་ཧ་ཡང་གཅིག་པོ་ཀློག་ད་ལྟ་མ་བྲིས་ཨ། ད་ལྟ་མ་བྲིས་ཨ། རྒན་ལགས་ཀྱིས་བྲིས་ཡ་དུས་ཚོད་སྤྲད་འོང་ལོ། ད་ལྟ་ང་ཚོ་ཀློག་ཡ་ཡིན་ད། ཀློག་སྟངས་མ་ཤེས་ན་ནི་བྲིས་ནི། འདི་ག་རེ་བྲིས་ཡིན་པ། ཁྱེད་རང་གིས་བྲིས་ཆོག་དེ་ག་རེ་རེད་ལབ་ན། ག་རེ་ཡིན་ན་ང་ཧ་གོ་མ་སོང་། ང་ཀློག་ཤེས་ཀྱི་མེད་ཟེར་ལབ་ཀྱི་རེད་བ། དང་པོ་ཀློག་སྟངས་སྦྱང་ཡ་རེད་ད། ཀློག་སྟངས་སྦྱང་ཨ་ནི་བྲིས་ཡ་རེད་ད། ག་རེ་བྲིས་ཡིན་པ། ག་བ་སླེབས་སོང་ལབ་ན། ང་འདི་ལ་སླེབས་སོང་། ཀློག་ཤེས་པ་བྱེད་དགོས་ད། ཡིན་ད། ཡང་བསྐྱར་འགོ་ནས་ཡིན་ད། སློབ་ཕྲུག་ཆ་ཚང་དེ་ཀློག་ཨ། མ་གི་གུ་མི། ག་མིག་མ་གི་གུ་མི། ག་མིག་ལྷོད་ལྷོད་བྱས་ནས་ཀློག་ཡ་ཡིན་ད། ལྷོད་ལྷོད་བྱས་ནས་ཀློག་ཡ། དེ་ལ་གི་སློབ་ཕྲུག་གཞན་པ་མ་ཤེས་མཁན་དེ་ཚོ་ཡང་ཡག་པོ་བྱས་ནས། ཡག་པོ་བྱས་ནས་ཀློག་ཡ་ཆེད་དུ་ཡིན་ད། མིག་དེ། མིག་ཨའི། ཨོ་ཡ། མིག་ལ་ག་ལག་ལ་ག་ལག་པ། ལག་པ། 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 ས་ན་རོ་སོ། ས་ན་རོ་སོ། ས་འདི་རེད་བ། ཅིག་ཁ། ཁ། ཁ། དཔེ་ཡག་པོ། འདི་ཀུན་དགའ་ལགས་ཀློག་ཨ། དཔེ་ཡག་པོ། མ་འོ་ཆ་ཞབས་ཀྱུ་མཆུ། ཆ་ཞབས་ཀྱུ་མཆུ། མ་འོ་ཆ་ཞབས་ཀྱུ་མཆུ། ཆ་ཞབས་ཀྱུ་མཆུ། ཏ་ན་རོ་ཏོ། ཏ་ན་རོ་ཏོ། མཆུ་ཏོ། མཆུ་ཏོ། ཏོ། ལིབ་སི་ལབ་ཀྱི་རེད་བ། མ། ཆ། མ། ལ་འགྲེང་བུ་ལེ། མ། ལ་འགྲེང་བུ་ལེ། མ། མ་ལེ། འགྲེང་བུ་ལེ། མ་ལེ། ལ་འགྲེང་བུ་ལེ། ལ་འགྲེང་བུ་ལེ། པ་ཞབས་ཀྱུ་མ་ལེ། ས་པེ། ལ་འགྲེང་བུ། ལ། ལ། པ་ཞབས་ཀྱུ་པུ་ས་པུས། པ་ཞབས་ཀྱུ་པུ་ས་པུས། པུ་ས་པུས། མ་ན་རོ་མོ། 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 པུས་མོ། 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 ས་འགྲེང་བུ་སེ་ན་སེན། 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 ལ་སྐྱེ་གུག་ཏུ་ཨོ་དཔེ་ཡག་པོ། ལས་བསམ་ཚུལ་ལ་ཀློག་ཨ། ས་འགྲེང་བུ་སེ་ན་སེན། ས་འགྲེང་བུ་སེ་ན་སེན། མ་ན་རོ་མོ། མ་ན་རོ་མོ། རྒན་ལགས་ཀྱིས་ལྷོད་ལྷོད་ཀློག་ཡ་དེ་ག་རེ་རེད། སློབ་ཕྲུག་ཆ་ཚང་གིས་ཡག་པོ་གོ་ཡ་ཆེད་དུ་ཀློག་གི་ཡོད་ད། མ་འོ་ཛ་ཞབས་ཀྱུ་མཛུ་བ་མཛུབ། མ་འོ་ཞ་ ཛ་ཞབས་ཀྱུ། ཛ་ཞབས་ཀྱུ་མཛུ་བ་མཛུབ། དེ་ལ་མ་བྲིས་འདུག་ཨ། དེའི་རྗེས་ལ་ཛ་རེད་འདུག་ཨ། ཛ་ལ་ཞབས་ཀྱུ་སྦྱར་འདུག་ཨ། མ་འོ་ཛ་ཞབས་ཀྱུ། དེའི་རྗེས་ལ་བ་རེད་འདུག་ཨ། མ་འོ་ཛ་ཞབས་ཀྱུ་མཛུ་བ་མཛུབ། མཛུབ་མོ། མཛུབ་མོ། ཨ་ཡ། ད་ཀློག་སྟངས། མགོ། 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 དཔུང་པ། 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 ཨ་ཡ། དཔུང་པ། ད་ཡིན་ད། མིག་མིག་ལག་པ། ལག་པ། ལག་པ། སོ། སོ། ཁ། ཁ། མཆུ་ཏོ། མཆུ་ཏོ། མཆུ་ཏོ་དེ་ང་ཚོ་རྩེད་མོ་རྩེ་དུས་སྤུ་གུ་ཆུང་ཆུང་སྤུ་གུ་ཆུང་ཆུང་སྤུ་གུ་ཆུང་ཆུང་རྩེད་མོ་རྩེ་དུས་ཁ་ཅིག་སྦག་སྦག་དང་མོ་ཊོ་སའི་ཀལ་བཏང་དུས་བྲུམ་བཏང་གི་ཡོད་ཨ། ལབ་བཏང་གི་ཡོད་ཨ། རྩེད་མོ་རྩེ་ནི་རྩེད་མོ་རྩེ་གི་ཡོད་ཨ། དེ་དུས་ག་ལ་ག་རེ་འགུལ་སྐྱོད་བཏང་གི་རེད། མཆུ་ཏོ་མཆུ་ཏོ་མཆུ་ཏོ་འོག་མ་གོང་མ་སྒང་ལ་གཅིག་དང་འོག་ལ་གཅིག་འདུག་ཨ། མཆུ་ཏོ། མ་ལེ། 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 དཔེ་ཡག་པུས་མོ། པུས་མོ། པུས་མོ། ནིལ་ལབ་ཀྱི་རེད་བ། ནིལ། ནིལ་ཌའུན་ལབ་ཀྱི་རེད་བ། པུས་མོ་བཙུགས། ནིལ་ཌའུན། ཉེས་པ་བཏང་ན་པུས་མོ་བཙུགས། པུས་མོ་ས་ལ་བཙུགས། སེན་མོ། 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 མཛུབ་མོ། སེན་མོ། མཛུབ་མོ་བཅུ། མཛུབ་མོ། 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 མགོ། མཛུབ་མོ། མཛུབ་མོ། མགོ། ཨོ་ཡ་ད་བྲིས་ཨ། མགོ། ཨོ་ཡ་ད་བྲིས། དཔེ་ཡག་པོ་བྱས་ནའང་། ཚང་མ་དོ་སྣང་ཡག་པོ་དཔེ་བྱས་སོང་། ཨོ་ཡ་ཐུགས་རྗེ་གནང་། བྲིས་ཨ། ཀློག་གིན་ཀློག་གིན་བྲིས་ཨ། ང་ཚོ་བྲིས་དུས་ག་ལ་ཀློག་གིན་ཀློག་གིན་བྲིས་དགོས་ཡོད་བ། མ་གི་གུ་མི་ག་མིག་ལ་ག་ལག་པ་ལག་པ། ལག་པ། ས་ན་རོ་སོ། ཁ། མ། ཆ་ཞབས་ཀྱུ་ཆུ། མ་འོ་ཆ་ཞབས་ཀྱུ་ཆུ། ཏ་ན་རོ་ཏོ། མཆུ་ཏོ། མཆུ་ཏོ། མ། ལ་འགྲེང་བུ་ལེ། མ་ལེ། མ་ལེ། པ་ཞབས་ཀྱུ་པུ་ས་པུས། མ་ན་རོ་མོ། པུས་མོ། པུས་མོ། པ་ཞབས་ཀྱུ་པུ་ས་པུས། མ་ན་རོ་མོ། པུས་མོ། ཀློག་གིན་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 ད། ཀུན་དགའ་ལགས་བྲིས་ཀྱི་ཡོད་པས། ས་ལ་འགྲེང་བུ་སྦྱར་བཞག་ས་འགྲེང་བུ་སེ་ན་སེན། སེན། ས་འགྲེང་བུ་སེ་ན་སེན། མ་ན་རོ་མོ། སེན་མོ། སེན་མོ། མ་འོ་ཛ་ཞབས་ཀྱུ་མཛུ་བ་མཛུབ། མཛུབ། མཛུབ་མོ། མཛུབ་མོ། མཛུབ་མོ་ག་འདྲའི་ཀློག་རེད། ཀློག་སྟངས་བྲིས་ན་ར་ད་རྒན་ལགས་ཀྱིས་ཀློག་སྟངས་ཅིག་བྲིས་ན། ZUB MO། མཛུབ་མོ། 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 ཀློག་སྟངས། ཀློག་སྟངས་རེད་ད། མཛུབ་མོ། མཛུབ་མོ། མ་འོ་ག་ན་རོ་མགོ། མ་འོ་ག་ན་རོ་མགོ། མེད་ན་མ་རེད་དོ། མ་འོ། ག་ན་རོ། མགོ། མགོ། མ་འོ། ག་ན་རོ། མགོ། ཧེཌ་དེ་རེད་བ། མགོ། དཔུང་པ་རེད་བ། ཤོལ་ཌར་ལ། ཤོལ་ཌར་ལ། ཤོལ་ཌར་ག་རེ་རེད། ག་འོ། པ། ཞབས་ཀྱུ། དཔུང་། ག་འོ་པ་ཞབས་ཀྱུ། དཔུང་ང་དཔུང་། ང་བྲིས་སོ་དེ་ང་། ད་འོ་པ་ཞབས་ཀྱུ། དཔུང་ང་དཔུང་། པ། དཔུང་པ། དཔུང་པ། ཤོལ་ཌར། རའིཊ། ཤོལ་ཌར། དཔུང་པ། ཨ་ཡ་ད་ལུག་གི་ལུག་གི་བྲིས་ཨ། བྲིས་ཚར་ན་སྟོན་ཡ་ཡིན་ད། ཨ་ནི་འདིའི་རྗེས་ལ་ང་དྲི་བ་ཞིག་བཏང་གི་ཡིན་ད། དྲི་བ་བཏང་གི་ཡིན་ད། ད་འདི་དོ་སྣང་བྱས་ཡོད་ན་ལམ་སང་ཤེས་ཀྱི་རེད་བ། མཛུབ་མོ་ག་བ། ཨ་ཡ། ཀུན་དགའ་ལགས། ཀུན་དགའ་ལགས། ཀུན་དགའ་ལགས་བྲིས་ཨ། ང་ཚོ་སློབ་ཕྲུག་སུས་ཡག་ག་བྲིས་ནས་སྐར་མ་ཡོད་རེད་ད། ང་ཚོ་སློབ་ཕྲུག་རེ་རེ་ལ་རྒན་ལགས་ཀྱིས་སི་ཊར་སྤྲད་ཀྱི་རེད་ད། སི་ཊར་སྤྲད་ཀྱི་རེད་ད། ཀུན་དགའ་ལགས་ཀྱིས་ཡག་པོ་བྲིས་འདུག་ཟེར་ལབ་ན་ཀུན་དགའ་ལགས་སི་ཊར་ལྔ་ཡོད། སི་ཊར་གསུམ་ཡོད། སི་ཊར་ཡག་ལོས་ལ་དཔག་པའི་སློབ་ཕྲུག་འོང་ཉན་པ་ཡོད་ད། ཨ་ཡ། སློབ་ཕྲུག་སུས་ཡག་ག་བྲིས་ནས་སི་ཊར་མང་ཡོད་རེད་ད། ཀུན་དགའ་ལགས་བྲིས་ཨ། ང་ཚོ་མང་པོ་མེད། ཉུང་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 བྲིས་ལ། ལ་ཀ་ལ་ལ་ཀ་ལ། ཡིན་ལོ་དཔེ་ཡག་པོ། ས་ན་རོ་སོ། ལ་ཀ་ཀུན་དགའ་ག་བ་སླེབས་སོང་། ཀུན་དགའ་ལགས་ག་བ་སླེབས་སོང་། བློ་ཡི་ད་མིག་ལ་སླེབས་སོང་ཨེ་མིག་ཀུན་དགའ་ལགས་ག་བ་སླེབས་སོང་། དེ་ལ་སླེབས་སོང་ཨེ། ཀུན་དགའ་དེ་ལ་སླེབས་སོང་ཨེ། མ་ཡིན། མ་རེད་པས། ནི་གཞན་པ་ག་འདི་དེ་རེད། ཨ་ནི། ས་ན་རོ་སོ་རེད་པས། ཀ་པ། ལག་པ། ལག་པ། རེད་པས། ཀུན་དགའ་ལག་པ་བྲིས་ཀྱི་ཡོད་པས། ཀུན་དགའ་ལག་པ་བྲིས་ཨ། ལག་པ། ལ་ག་ལག་པ། ལག་པ། ཡ། དེ་རྗེས་ལ། བསྟན་འཛིན་ལྷ་མཛེས་ལགས་ག་བ་སླེབས་སོང་། ཇི་དེབ་སྟོན་མོ། ཇི་དེབ་སྟོན་མོ། ཁ་ནས་ལ། ཁ། དེ་ལ་སླེབས་སོང་། ཨོ་ཁ་ལ་སླེབས་སོང་། དེ་ཡག་པོ། ཨོ་ཡ། དེ་རྗེས་ལ། བསྟན་འཛིན་བསོད་བདེ་ལགས་ག་བ་སླེབས་སོང་། བྲིས་དེབ་སྟོན་མོ། ཁ་ནས་ལ་ཨ། ག་བ་སླེབས་སོང་། ག་བ་སླེབས་སོང་། བསྟན་འཛིན་བསོད་བདེ་ལགས་ག་བ་སླེབས་སོང་། བསྟན་འཛིན་བསོད་བདེ་ལགས། ཁྱེད་རང་ག་བ་སླེབས་སོང་། ཁྱེད་ག་བ་སླེབས་སོང་། ཨོ་ཡ། ཡོན་ཏན་ཨ་ཡིན། ཡོན་ཏན་ཨ་ཡིན། བྲིས་ཀྱི་ཡོད་པས། མ་ཆ་ཏོ། བྲིས་ཀྱི་ཡོད་པས། བྲིས་ཨ། ཡོན་ཏན་ཨ་ཡིན། དེ་དང་པོ་དེ་ག་རེ་རེད། མིག་མ་གི་གུ་མི་ག་མིག་ཨའིས། ཨའིས། མིག་ནེ་ལ་དེ་ནེ། ཨའིས། མིག་དེ་རྗེས་ལ་གཉིས་པ་དེ་ཡོན་ཏན་ཨ་ཡིན། ཡོན་ཏན་ཨ་ཡིན། གཉིས་པ་དེ་ལག་པ། ལག་པ། དེ། ལག་པ། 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 དེ་རྗེས་ལ་ཡོན་ཏན་ཨ་ཡིན། ཡོན་ཏན་ཨ་ཡིན་ལག་པ་ཡིན་ད། ཤུ་དོ། དེ་དམར་པོ་དེ། སོ། སོ། ཡོན་ཏན་ཨ་ཡིན། སོ། སོ། ཊིཐ། ཊིཐ་ལ་སོ། ཨ་ཡ། དེ་རྗེས་ལ། འཕྲིན་ལས་བསམ་གྲུབ་ལགས་ག་བ་སླེབས་སོང་། འཕྲིན་ལས་བསམ་གྲུབ་ལགས་ག་བ་སླེབས་སོང་། མ་ལེ། འཕྲིན་ལས་བསམ་གྲུབ་ལགས། བྲིས་དེབ་སྟོན་མོ། འཕྲིན་ལས་བསམ་གྲུབ་ལགས་བྲིས་དེབ་སྟོན་མོ། བྲིས་དེབ་མ་སྟོན་ནི། འདི་ནང་ལོགས་ནས་གཅིག་ལབ་དང་། ཡི་གེ་གཅིག་ལབ་དང་། མིང་གཅིག་ཁ་ནས་ལབ་དང་། མིང་གཅིག་ལབ་དང་། ཨོ་ཡ། ད་ཁྱད་མི་འདུག་ང་ཚོ་སློབ་ཕྲུག་རེ་རེ་བྱས་ནས་དྲི་བ་བཏང་གི། ཡ། རྒན་ལགས་མ་ལེ་ཅི་རེད། ནང་ལས་ད་ལྟ་མེད། ནང་ལས་ད་ལྟ་མེད་ད། ད་ལྟ་མེད། དང་པོ་གོ་ཨ། མ་ལེ་ཅི་རེད་རྒན་ལགས། མ་ལེ། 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 མ་ལེ་དེ། མ་ལེ་དེ། མ་ལེ་རྒན་ལགས་ཀྱིས་སྟོན་དགོས་དེ། དེ་ལ་དོ་ཨ། མ་ལེ། དེ། མ་ལེ་དེ། ཧ་གོ། ཨོ་མ་ལེ་དེ། མ་ཤེས། ང་ཚ་མ་ཤེས། མ་ལེ་དེ། ང་ཚ་མ་ཤེས། མ་ལེ་དེ། ང་ཚ་མ་ཤེས་ང་། ཨོ་ཡ་ཡ། ཡ་བསྟན་འཛིན་ལྷ་མཛེས་ལགས། དེ་དང་པོ་དེ་མིག་མིག་དེ་ལ་རྗེས་ལ་མིག་མིག་ཨ་ཡ། ལག་པ། མགྱོགས་པོ་མགྱོགས་པོ་ཡིན་ད། དུས་ཚོད་མི་འདུག་དུས་ཚོད་རྫོགས། སོ། སོ། ཁ། ཁ། མཆུ་ཏོ། མཆུ་ཏོ། མ་ལེ། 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 མ་ལ་འགྲེང་བུ་ལེ། མ་ལེ་རེད་བ། པུས་མོ། མ་ལེ། པུས་མོ། སེན་མོ། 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 སློབ་ཕྲུག་གཞན་པ་ཚང་མ་མཉམ་དུ་ལ་དུས་ཚོད་རྫོགས་སོང་ད། ང་ཚོ་དུས་ཚོད་རྫོགས་སོང་ད། མཛུབ་མོ། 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 མོ། མཛུབ་མོ། མོ། དེའི་རྗེས་ལ་མགོ། མགོ། དེའི་རྗེས་ལ་དཔུང་པ། དཔུང་པ། ཡང་བསྐྱར་གཅིག་ཡིན་ད། ཡང་བསྐྱར་གཅིག་མཐའ་མ་གཅིག་ཡིན་ད། མཐའ་མ་གཅིག་ཐབས་ཤེས་གཅིག་ཡིན་ད། མཐའ་མ་གཅིག་ཡང་བསྐྱར་གཅིག་ཡིན་ད། སློབ་ཕྲུག་ཆ་ཚང་མཉམ་དུ་ལབ་ཤོག་ཨ། འཕྲིན་ལས་ལགས། བསྟན་འཛིན་དར་རྒྱས་ལགས། བསྟན་འཛིན་དར་རྒྱས་ལགས། བསྟན་འཛིན་དར་རྒྱས་ད་མ་ཁྲིད་ཨ། ད་འགྲིག་ཡིན་ད། བསྟན་འཛིན་དར་རྒྱས་མཐའ་མ་གཅིག་ཡིན་ད། མིག་མིག་ལག་པ། ལག་པ། སོ། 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 ཁ། ཁ། མཆུ་ཏོ། མཆུ་ཏོ། མ་ལེ། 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 པུས་མོ། དཔུང་པ། དཔུང་པ། ཨ་ཡ། ཡོན་ཏན་ནཱ་ཡིམ། ཡོན་ཏན་ནཱ་ཡིམ་ཡིན་ད། མཛུབ་མོ། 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 ཨ་ཡ། མགོ། མགོ། ཨ་ཡ། ད་འགྲིག་སོང་། ཨ་ཡ། ད་ང་ཚོ་དུས་ཚོད་རྫོགས་སོང་། སློབ་ཕྲུག་ཆ་ཚང་འདིའི་གི་ད་ལྟ་བྲིས་སྐྱོར་འདི་གི་ཆ་ཚང་ཡག་པོ་བྱས་ནས་སྦྱངས། རྗེས་ལ་སྟོན་ཡ་ཡོད་པ་བྱེད་ཨ། རེ་བ་བཏང་གི་ཡིན་ད། ཨ་ཡ། བཱའི་བཱའི། བཱའི་བཱའི། རྒན་ལགས་ང་ཚང་མ། ཨ་ཡ། རྒན་ལགས་ཀྱིས་བསྐུར་ཡོང་གོ་བསྐུར་ཡོང་གོ་ད་ལྟ་མ་ཚང་གི་གཅིག་མ་རེད།